ད་ས་བཅད་གསུམ་པ། སྤངས་པའི་འབྲས་བུ་ཡོངས་ཤེས་བཤད་པ་དེ་ཡིན་ད། ད་སྤངས་པའི་འབྲས་བུ་ཡོངས་ཤེས་བཤད་པ་དེ་ལ་ས་བཅད་གསུམ་པ་སྤངས་པའི་འབྲས་བུ་ཡོངས་ཤེས་བཤད་པ་ནི་གལ་ད་དེ་ལས་དང་པོ་དྲི་བ་ཞིག་སླེབས་པ་རེད། གལ་ཏེ་ལམ་ཁྱད་པར་དུ་འགྲོ་ན། ཉོན་མོངས་རྣམས་ཀྱི་སྤངས་པའང་ཁྱད་པར་དུ་འགྲོ་བ་ཡོད་དམ་ཞེ་ན། ད་ལམ་ཁོ་ག་རེ་ཟེར་དགོས་རེད། འོག་མ་འོག་མ་ཡར་རྒྱུ་ལས་སྐྱེ་བ་ནས་གོང་མ་གོང་མ་བྱས་ནས་ཡར་ནི་ལམ་གོང་འཕེལ་དུ་འགྲོ་གི་རེད་བ། ཁྱད་པར་དུ་འཕགས་འགྲོ་གི་རེད་བ། དེ་མཉམ་དུ་ལ་ཡང་དེའི་རྒྱུད་ཀྱི་སྤངས་པའི་སྤངས་པ་དེ་ཡང་ཡང་ཁྱད་པར་དུ་འགྲོ་གི་རེད་པས་དྲི་བ་བཏང་ཡོང་དུས་དེ་སྤངས་པ་ཁྱད་པར་དུ་འགྲོ་གི་མ་རེད། ལན་གྱི་དུས་ཚོད་ལབ་ཀྱི་འདུག་བ། འདི་ལན་གྱི་དུས་ཚོད་དེ་དག་གིས་དྲི་བའི་ཐོབ་པ་ཡང་དང་ཡང་། ལན་གྱི་དུས་ཚོད་ཟེར་ནས་དྲི་བ་དེ་ཁོའི་སྤང་བྱ་ག་རེ་ཡིན་གཅིག་སྤངས་པའི་སྤངས་པ་དེ་ག་རང་ཁོ་དེ་མ་གཏོགས་དེ་ནས་གཞན་དག་ཡར་འགྲོ་ཡ་གང་ཡང་ཡོད་མ་རེད། ཡིན་ན་ཡང་དེ་དང་མཉམ་དུ་ལ་ཡ་ཐོབ་པ་སྦྱོར་རོ། སྤང་བྱ་དེ་སྤངས་པའི་གི་ག་རེ་སྤངས་པ་ཐོབ་པའི་ཐོབ་པ་ཅིག་ཡོད་རེད། ལྡན་པར་བྱེད་པའི་གི་རྫས་དེ་བྲལ་ཐོབ་དེ་ཨ་ནི་ཁྱད་པར་དུ་འགྲོ་གི་རེད། བྲལ་ཐོབ་ཁྱད་པར་དུ་འགྲོ་ཡ་སྐབས་ག་ཚོད་ཡོད་རེད་ཟེར་ན་སྐབས་དྲུག་ལ་ཡོད་རེད། གཉེན་པོ་སྐྱེས་པ་དང་གཅིག་ཨ་ནི་བྲལ་ཐོབ་ཟེར་དུས་བྲལ་ཐོབ་ཟེར་དུས་ག་ལ་འབྲས་བུ་བཞི་ཐོབ་པ། གཉེན་པོ་དེ་གཅིག་ཡིན་དུས་ཁོ་ཡ་གོང་འཕེལ་དུ་འགྲོ་གི་རེད། ཨ་ནི་འབྲས་བུ་རང་རང་གི་བཞི་ཡ་ཐོབ་འགྲོ་དུས་དེ་ཐོབ་པའི་ཐོབ་པ་དེ་ཡ་གོང་འཕེལ་དུ་འགྲོ་གི་རེད། བཞི་དེ་ལྔ་རེད་ཚར་སོང་ང་། དེ་ནས་དབང་པོ་ཡ་འཕེལ་འགྲོ་དུས་དབང་པོ་རྟུལ་པོ་དེ་དབང་པོ་རྣོན་པོའི་ངོ་བོ་ཡ་འཕེལ་འགྲོ་དུས་ཡང་བྲལ་བའི་ཐོབ་པ་དེ་ཡ་གོང་འཕེལ་དུ་འགྲོ་གི་རེད། བྱས་ཙང་། སྤངས་པའི་སྤངས་པ་དེ་ཁོ་ལན་གཅིག་ཏུ་ཟད་པ་ད་ག་རང་མ་གཏོགས་ཁོ་ཡ་གོང་འཕེལ་དུ་འགྲོ་ཡ་ཁྱད་པར་དུ་འགྲོ་ཡ་མེད་པ་བྱེད། ཡིན་ནའི་དེ་དང་མཉམ་དུ་ཐོབ་པའི་གི་ཐོབ་པ་དེ་སྤངས་པ་ལྡན་པར་བྱེད་པའི་རྫས་དེ་མ་རེད་པས་ད། འོ་དེ་གོང་འཕེལ་དུ་འགྲོ་གི་རེད། ཁྱད་པར་དུ་ད་ཁྱད་པར་འགྲོ་བའི་སྐབས་དེ་ལ་སྐབས་དྲུག་ཡོང་གི་འདུག་ཨ། འོ་ལན་གཅིག་ཏུ་ཟད་བྲལ་ཐོབ་པ་ཡང་གཉེན་པོ་སྐྱེས་དང་བྲལ་དབང་པོ་རྣམ་པར་འཕེལ་རྣམས་སོ། ད་མ་ཀློག་ཞིང་འགྲིག་གི། ཉོན་མོངས་པ་ཐམས་ཅད་ནི་རང་རང་གི་གཉེན་པོ་སྤང་བླང་གང་ཡིན་པ་དེ་ཁོ་ན་སྤངས་ཤིང་། སྤངས་ཡོང་དུས་ག་ལ་ཡང་ཐོབ་པ་ཆད་པས་སྤངས་པའི་ལན་གཅིག་ཏུ་ཟད་པས་ཁྱད་པར་མེད་ཅིང་བསགས་འདུག་འོན་ཀྱང་ཉོན་མོངས་པ་དེ་དག་གི་བྲལ་བའི་ཐོབ་པ་ནི་ཡང་དང་ཡང་དུ་ཁྱད་པར་དུ་འགྲོ་གི་རེད། ཁྱད་པར་འགྲོ་བའི་སྐབས་ག་ཚོད་ཡོད་རེད་ཟེར་ན་དུས་དྲུག་སྟེ་བསགས་འདུག་གང་དུ་ཞེ་ན། འོ་ན་ཁྱད་པར་འགྲོ་བའི་སྐབས་དྲུག་དེ་ག་དུས་རེད་ཟེར་ན། གལ་ཏེ་དབང་པོ་རྟུལ་པོ་ཡིན་ན། རང་རང་གི་གཉེན་པོ་སྐྱེས་པ་དང་ཟེར་དུས་གཅིག་བྱས། དེ་ནས་གཉེན་པོ་སྐྱེས་དང་ཟེར་ལབ་རེད་བ། བྲལ་ཐོབ་དང་ཟེར་དུས་ག་ལ་རྒྱུན་ཞུགས་ལ་སོགས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་བཞི་ཐོབ་ཡོང་དུས་ག་ལ་ཡང་རང་རང་གི་དང་པོ་རྒྱུན་ཞུགས་འབྲས་བུ་ཐོབ་ནས་ཕྱིར་འོང་འབྲས་བུ་ཐོབ། ཕྱིར་མི་འོང་འབྲས་བུ་ཐོབ། དགྲ་བཅོམ་པའི་འབྲས་བུ་ཐོབ་འོང་དུས་ཐོབ་པ་དེ་ཡང་ག་རེ་ཡང་ཁྱད་པར་དུ་འགྲོ་གི་རེད་དེ་གཅིག་དབང་པོ་རྟུལ་པོ་ལ་དབང་པོ་རྣོན་པོའི་རྣམ་པར་འཕེལ་བའི་དུས་ལ་ཡང་ནི་ཡང་ག་རེ་ཐོབ་པ་དེ་ཡང་ཁྱད་པར་དུ་འགྲོ་གི། དྲུག་པོ་རྣམས་སོ། རྣམས་སོ། དབང་པོ་རྣོན་པོ་ཡིན་ན། ཁོ་ཡང་རྣོན་པོ་འཕེལ་ཡ་གང་ཡང་ཡོད་མ་རེད་བ། དུས་ལྔ་མ་གཏོགས་མི་འདུག་བ། དང་པོ་ཉིད་ནས་དབང་པོ་རྣོན་པོ་ཡིན་ན། ཨ་ནི་གཉེན་པོ་སྐྱེས་པ་དང་། བྲལ་བའི་ཐོབ་པ་བཞི་ཐོབ་པ་དང་། དེ་མ་གཏོགས་ལ་ཡང་ཁོ་དབང་པོ་འཕེལ་ཡ་གང་ཡང་ཡོད་མ་རེད་བ། དེ་ལྔ་མ་གཏོགས་མི་འདུག་དབང་པོ་རྣོན་པོ་ཡིན་ན་དབང་པོ་འཕོ་བ་མེད་པའི་དུས་ལྔ་ཁྱད་པར་དུ་འགྲོའོ། ད་དེ་ལ་གཉེན་པོ་སྐྱེས་པ་ནི་བྲལ་ཐོབ་དང་ལྷན་ཅིག་སྐྱེས་པའི་རྣམ་གྲོལ་ལམ་གྱི་ཡིན། རྣམ་གྲོལ་གྱི་ལམ་ཡིན་ཏེ། གཉེན་པོ་སྐྱེས་པ་ད་གིན་ང་ཚོ་གཉེན་པོ་སྐྱེས་ནས་ཨ་ནི་བྲལ་ཐོབ་ཡང་ཁྱད་པར་དུ་འགྲོ་གི་རེད་ཟེར་བའི་གཉེན་པོ་སྐྱེས་པ་དེ་ག་རེ་ལབ་སོང་ཟེར་ན། བྲལ་ཐོབ་དང་ལྷན་ཅིག་ཏུ་སྐྱེས་པའི་རྣམ་གྲོལ་ལམ་ཐོབ་ཡོང་དུས་ད་ང་ཚོ་གཞི་ཡི་གཉེན་པོ་དེ་རེད་དོ། དེ་ཐོབ་ཡོང་དུས་ཁོ་ཡང་ཁྱད་པར་དུ་འགྲོ་གི་རེད། ཡིན་ཏེ་བར་ཆད་མེད་པའི་ལམ་གྱིས་བྲལ་བའི་ཐོབ་པ་སྐྱེ་བ་ལ་མངོན་དུ་ཕྱོགས་པ་ཙམ་ལས། ད་ལྟ་དུ་སྐྱེས་ཡོད། བར་ཆད་མེད་ལམ་སྐབས་སུ་ད་བྲལ་བའི་ཐོབ་པ་སྐྱེ་བ་ལ་མངོན་དུ་ཕྱོགས་ཏེ་ཡོད་རེད་བ། ང་ཚོ་སྤང་བྱ་འགག་པ་ལ་མངོན་དུ་ཕྱོགས་པ། རེད་པས། དེ་ལབ་ཀྱི་རེད་བ། རེད་བ། གཉེན་པོ་སྐྱེས་པ་ལ་མངོན་དུ་ཕྱོགས་པ་དང་སྤང་བྱ་འགག་པ་ལ་མངོན་དུ་ཕྱོགས་པའི་དོན་ཡང་སྦྱར་ཡ་དེ་མ་རེད་པས། ཕྱི་ལ་བར་ཆད་མེད་ལམ་སྐབས་དེ་ལ་སྤང་བྱ་འགག་པ་ལ་མངོན་དུ་ཕྱོགས་ཏེ་ཡོད་མ་གཏོགས་སྤང་བྱ་སྤངས་ཚར་བ་མ་རེད་བ། ས་བོན་བཅས་པ་སྤངས་ཡོད་མ་རེད། འོ་ད་དེ་ལབ་ངེས་འདྲ་ཞིག་འདུག་ད་ལྟར་དུ་མ་སྐྱེས་པའི་ཕྱིར་རོ། བྲལ་བ་དེ་ནི་གནས་སྐབས་དེ་དག་ཏུ་ཡོངས་སུ་ཤེས་པས་མིང་ཐོབ་བོ། ད་བྲལ་བ་དེ་ལ་ཡང་ཡོངས་ཤེས་ཟེར་གྱི་མིང་ཐོབ་ཀྱི་རེད་ཟེར་ས་རེད། ད་དེ་ལ་ཡང་ད་ཡོངས་ཤེས་ཀྱང་ང་ད་ཡོངས་ཤེས་དགོས་ཟེར། སྤྱིར་བཏང་ཡོངས་ཤེས་དེ་ལ་ག་ཚོད་ཡོད་རེད་ཟེར་ན་གཉིས་ཡོད་རེད། སྤྱིར་བཏང་ཡོངས་ཤེས་དེ་ལ་གཉིས་ག་རེ་བྱ་ཟེར་ན། ཡིད་ཤེས་ཀྱི་ཡོངས་སུ་ཤེས་པ་དང་སྤངས་པའི་ཡོངས་སུ་ཤེས་པ་གཉིས་ཡོད་རེད། ཡིད་ཤེས་ཡོངས་སུ་ཤེས་པ་དེ་ག་རེ་བྱ་དགོས་རེད་ཟེར་ན། ད་གིན་ལབ་པ་ནང་བཞིན་བྱས་ན་གཉེན་པོ་སྐྱེས་པ་ཟེར་ཡ་དེ་གི་ཟག་མེད་ཀྱི་རྣམ་གྲོལ་ལམ་གྱི་སྐྱེས་པ་དེ་ལ་རྣམ་གྲོལ་ལམ་གྱི་ཡིད་དེ་ལ་ཡང་ཡོངས་ག་རེ་ཟེར། ཡིད་ཤེས་ཀྱི་ཡོངས་ཤེས་ལབ་ཀྱི་རེད། གཉིས་པ་ནི། དེ་གི་ཡུལ་སྤང་བྱ་དང་བྲལ་བའི་སོ་སོར་བརྟགས་འགོག་དེ་ལ་ཡང་འགོག་བདེན་དེ་ལ་ག་རེ་ལབ་སོང་། སྤངས་པ་ཡོངས་ཤེས། མདོར་བསྡུ་ན་ཡིད་ཤེས་ཡོངས་ཤེས་དེ་རྣམ་གྲོལ་ལམ་དུ་བྱེད། ཨ་ནི་སྤངས་པ་ཡོངས་ཤེས་དེ་བྲལ་ཐོབ་ཀྱི་བྲལ་བ་དུ་བྱེད། ང་ཚོ་དེ་ལབ་ཀྱི་ཡོད། འབྲས་བུ་འདུས་བྱས་འདུས་མ་བྱས་ཟེར་གྱི་ཡོད། རེད་བ། འབྲས་བུ་འདུས་བྱས་འདུས་མ་བྱས་རེད་བ། འབྲས་བུ་འདུས་བྱས་དེ་ལ་ཨ་ནི་ཡིད་ཤེས་ཡོངས་ཤེས། འབྲས་བུ་འདུས་མ་བྱས་དེ་ལ་སྤངས་པ་ཡོངས་ཤེས། འོ་དེ་དེ་བྱས། ད་ཡིན་ན་འདིའི་ཁ་ཐུག་ལ་ཡོངས་ཤེས་དེ་སྤངས་པ་ཡོངས་ཤེས་དེ་རེད་མ་གཏོགས་ཡེ་ཤེས་ཡོངས་ཤེས་དེ་མ་རེད། ད་འདི་འོག་ལ་མ་ཡོང་གི་རེད། དེ་ལྟར་རེད། གཉིས་ལས་འདི་ནི་ཕྱི་མ་ཡིན་ཏེ་ཟེར་འདུག་ད་ཡོངས་ཤེས། ཡོངས་སུ་ཤེས་དགུ་འདོད་པ་ན་ཟེར་ཡ་གི་ཡོངས་ཤེས་ཟེར་ཡ་དེ་སྤྱིར་བཏང་སྤྱིར་ཡོངས་ཤེས་དེ་ལ་ཡེ་ཤེས་ཡོངས་ཤེས་དང་སྤངས་པ་ཡོངས་ཤེས་གཉིས་ཡོད་ཀྱང་། སྐབས་འདིར་ཡོངས་ཤེས་ཟེར་ཡ་དེ་ག་རེ་ཡིན་ཟེར་ན། ཨ་ནི་སྤངས་པ་ཡོངས་ཤེས་དེ་རེད། ཁོ་ན་དེ་རེད། འགོག་བདེན་དེ་རེད་ཟེར་བ་དང་། དེ་ལ་ཡོངས་སུ་ཤེས་པ་ནི་ཡུལ་ལ་ཡུལ་ཅན་གྱིས་བཏགས་པའང་ཞེས་དང་འདྲ་སྟེ། ཅེས་དང་སྤངས་པ་ཡོངས་ཤེས་དེ་ལ་ག་རེ་ཟེར། ཡུལ་ཅན་གྱི་ཡེ་ཤེས་ཡོངས་ཤེས་ཀྱི་མིང་གིས་བཏགས་ནས་ཐོབ་ནས་ཡོང་བ་རེད་ཟེར་གྱི་འདུག་དེ་ལ་ཡོངས་སུ་ཤེས་པ་ནི་ཡུལ་ལ་ཡུལ་ཅན་གྱིས་བཏགས་པའང་། ཡང་མིན་ན་འབྲས་བུ་སྤངས་པ་ལ་རྒྱུ་ཡེ་ཤེས་ཀྱིས་བཏགས་པའི་ཕྱིར་དང་། མདོ་ལས་ཀྱང་ཡོངས་སུ་ཤེས་པ་གང་ཞིག་འདི་ལ་འདོད་པའི་འདོད་ཆགས་སྤངས་པ་དང་འདོད་པའི་འདོད་ཆགས་དང་འདོད་ཆགས་ལས་ཡང་དག་པར་འདས་པ་འདི་ནི་ཡོངས་སུ་ཤེས་པའོ་ཞེས་བྱ་བ། ཞེས་གསུངས་པའི་ཕྱིར་རོ། ད་ཡོངས་ཤེས་ཁོ་ག་རེ་ད་རྩ་བ་མ་ཡིན་ངོ་ཡོངས་སུ་ཤེས་དགུ་འདོད་པ་ན། དང་པོ་རྣམ་གཉིས་ཟད་ལ་གཅིག་གཉིས་ཟད་པ་ནི་དེ་གཉིས་སོ། དེ་བཞི་གོང་མའི་དེ་གསུམ་གཉིས་ཟེར་དུས་ད་ང་ཚོ་ཡོངས་ཤེས་དགུ་ཟེར། ཡོངས་ཤེས་དགུ་པོ་དེ་ལ་ཡང་མཐོང་སྤང་སྤངས་པའི་ཡོངས་ཤེས་དྲུག་སྒོམ་སྤང་སྤངས་པའི་ཡོངས་ཤེས་གསུམ་ཟེར་དུ་ལབ་དགོས་རེད། ད་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་ག་རེ་བྱ་ཟེར་ན་དྲུག་ག་རེ་བྱ་ཟེར་ན། འདོད་པ་ན་དང་པོ་རྣམ་གཉིས་ཟད་ལ་གཅིག་ཟེར་གྱི་འདུག་བ། ད་དང་པོ་འདོད་པ་ནས་ཡར་འགྲོ་དགོས་རེད་བ། འདོད་པ་གི་དང་པོ་རྣམ་གཉིས་ཟེར་དུས་ག་ལ་ཡང་སྡུག་བསྔལ་མཐོང་སྤང་དང་ཀུན་འབྱུང་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་མ་གཏོགས་བརྩི་གི་མ་རེད། རེད་ཙང་། སྤྱིར་བཏང་ཡོངས་ཤེས་ག་རེ་ཟེར་དུས་འགོག་བདེན་རེད་ཟེར་གི་རེད། འགོག་བདེན་ཡིན་ན་ཡོངས་ཤེས་ཡིན་པས་ཚུར་ཆགས་གི་མ་རེད། ཡོངས་ཤེས་ཡིན་ན་འགོག་བདེན་ཡིན་པས་ཕར་ཆགས་གི་རེད། ཧ་གོ་སོང་། བྱས་ཙང་ད་འདི་ཁ་ཐུག་ལ་བྱས་ཙང་སྡུག་ཀུན་གཉིས། འདོད་པའི་སྡུག་བསྔལ་མཐོང་སྤང་སྡུག་བསྔལ་དང་ཀུན་འབྱུང་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་མ་གཏོགས་གཉིས་བརྩི་ཡ་ཡོད་མ་རེད། དེ་ཡང་མ་བརྩིས་པའི་རྒྱུ་མཚན་འོག་ལ་རྒྱུ་མཚན་གསུམ་ཡོད་རེད། འོ་འདུག་སེ་ནས་ཡོངས་ཤེས་འཇོག་པའི་རྒྱུ་མཚན་དེ་ལ་རྒྱུ་མཚན་གསུམ་རེད་སོང་ང་། འོ་ད་འདུག་སེ་ནས། དང་པོ་རྣམ་གཉིས་ཟད་ལ་གཅིག་ཟེར་དུས་བྱས་ན། སྡུག་བསྔལ་མཐོང་སྤང་དང་འདོད་པའི་སྡུག་བསྔལ་མཐོང་སྤང་དང་ཀུན་འབྱུང་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་གཉིས་ཟད་པ་ནི་དེ་གཉིས་སོ་ཟེར་དུས་ཨ་ནི་འགོག་པ་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་ཟེར་ན། ཨ་ནི་ག་རེ་སོ་སོ། འོ་འདོད་པའི་གི་བྱས་ན་སྡུག་ཀུན་གཉིས་མཐོང་སྤང་སྤངས་པའི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་བརྩི་ཡོང་དུས་དེ་ནི་འགོག་པ་མཐོང་སྤང་དང་ལམ་མཐོང་སྤང་གཉིས་མ་གཏོགས་ཡོད་མ་རེད་བ། སྤངས་པའི་ཡོངས་ཤེས་གཉིས་མ་གཏོགས་ཡོད་མ་རེད། དེ་བྱས་ན་ག་ཚོད་རེད་སོང་གསུམ། དེ་བཞི་གོང་མ་ཟེར་དུས་ག་ལ་ཡ། དེ་བཞི་གོང་མ་དེ་གསུམ་ཉིད་ཟེར་དུས་དེ་བཞིན་དུ་འདོད་པ་ལ་ཡོངས་ཤེས་གསུམ་བཞག་ནང་བཞིན་བྱས་ནས་ཁམས་གོང་མའི་གི་ཡང་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་ཨ་ནི་འགོག་པ་མཐོང་སྤང་སྤངས་པའི་ཡོངས་ཤེས། ལམ་མཐོང་སྤང་སྤངས་པའི་ཡོངས་ཤེས་བྱས་ནས་གསུམ་ཟེར། འོ་ད་དེར་ད། དྲུག་རེད་ཚར་སོང་ཨ། འདུག་སེ། ད་འོག་ལ་རྩ་བ་བྱས་ན་ཅི་དང་ཡོངས་སུ་ཤེས་པ་གཞན་གསུམ་སྟེ། ད་ད་གིན་སྒོམ་སྤང་སྤངས་པའི་ཡོངས་ཤེས་གསུམ་ཡོད་རེད་ཟེར་ཡིན་པ། ཡོངས་སུ་ཤེས་པ་ད་གིན་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་ལས་མཐོང་སྤང་སྤངས་པའི་ཡོངས་ཤེས་ལས་གཞན་པ་ག་ཚོད་ཡོད་རེད་ཟེར་ན་གསུམ་ཡོད་རེད། གསུམ་ག་རེ་བཞག་ཟེར་ན་ད་ང་ཚོ་ཁ་སང་འདི་སྒང་ལ་ཐ་མལ་ཆ་མཐུན་ལྔ་ཟེར་འགྲོ་ཚར་སོང་། ཐ་མལ་ཆ་མཐུན་ལྔ་སྤང་བྱ་ཁྱིམ་ཐ་མལ་ཆ་མཐུན་ལྔ་ཡིན་ཕྱིར་མི་འོང་གི་དེ་ཡིན་ས་དུས། ཕྱིར་འོང་གི་རེད། ཕྱིར་མི་འོང་གི་རོ། ཕྱིར་མི་འོང་གི་རེད་བ། ཕྱིར་འོང་གི་མ་རེད། ཕྱིར་མི་འོང་གི་རེད་བ། ཐ་མལ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་གཅིག་བྱས། དེ་ནས་གོང་མའི་ཆ་མཐུན་ལྔ་ཟེར་ཡོད། གོང་མའི་ཆ་མཐུན་ལྔ་ཟེར་དུས་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་གཅིག་བྱས། འདི་རེད་ད། དེ་ནས་ཟག་པ་ཀུན་ཟད་ཀྱི་ཡོངས་ཤེས་ཟེར། འདི་ཡོངས་ཤེས་གསུམ་དེ་རེད་ད། ཡོངས་སུ་ཤེས་པ་གཞན་གསུམ་སྟེ་ཐ་མལ་ཆ་དང་ཟེར་དུས་ཐ་མལ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་གཅིག་དེ་དང་ཐ་མལ་ཆ་མཐུན་ཟེར་གཟུགས་དང་ཟེར་དུས་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་ཟེར། གཉིས་བྱས། ཟག་པ་ཀུན་ཟད་ཟེར་དུས་ད་ཟག་པ་ཐམས་ཅད་ད་གཙོ་བོ་སྲིད་རྩེ་ཉིན་མོ་དེ་ར་ང་ཚོ་ག་རེ་དགྲ་བཅོམ་པ་ལ་ག་རེ་གོང་མའི་ཆ་མཐུན་ལྔ་སྤངས་པ་རེད་པས། དགྲ་བཅོམ་པའི་འབྲས་བུ་གོང་མའི་ཆ་མཐུན་ལྔ་ཡིན་པ། དེ་ནང་ལ་སྲིད་རྩེ་ཉོན་མོངས་ལ་བཞག་དགོས་རེད། ད་དགྲ་བཅོམ་པ་ལ་ང་ཚོ་གཙོ་བོ་སྲིད་རྩེའི་ཉོན་མོངས་དེ་རེད་བ། འོ་དེ་ཡིན་དུས་ཟག་པ་ཀུན་ཟད་དེ་གཙོ་བོ་སྲིད་རྩེ་གི་ཉོན་མོངས་དེ་རེད་བ། ཟག་པ་ཀུན་ཟད་ཀྱི་ཡོངས་ཤེས་ཕྱིན་ད་ག་ཚད་རེད་སོང་། སྒོམ་སྤང་སྤངས་པའི་ཡོངས་ཤེས་གསུམ་ཕྱིན་ན་ག་ཚད་རེད་སོང་། ཡོངས་ཤེས་དགུ། འོ་ན་དུ་ད་འདི་ཚང་མ་རྩ་བ་སྒང་ལ་མ་སྦྱར་ནས་སྐྱོར་རྒྱུ་ཡོད་མཁན་བཟོ་དགོས་རེད་བ། ལབ་ཐུབ་མཁན་བཟོ་དགོས་ཡོད་རེད། ཡ་ད་མ་ཀློག་བཞག་གི་ད། ཕྱིན་ཚུལ་དེ་ལྟ་བུའི་ཡོངས་སུ་ཤེས་པ་དེ་ཡང་སྤང་བྱ་སྤངས་པའི་སྒོ་ནས་དབྱེ་ན་རྣམ་པ་དགུ་སྟེ། འདི་ལྟར་རེད་ཟེར་ན། དགུ་ག་རེ་ཡོད་རེད་ཟེར་ན་འདོད་པའི་ཁམས་ན། བདེན་པ་དང་པོ་གཉིས་ཀྱིས་མཐོང་བའི་སྤང་བྱ་རྣམ་པ་གཉིས་ཟད་པ་ལ་ནི། འདོད་པའི་སྡུག་བསྔལ་དང་ཀུན་འབྱུང་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་དང་ཟེར་ན། དང་པོ་རྣམ་གཉིས་ཟད་ལ་གཅིག་ཟེར་འདིར་ཚར་སོང་། འདོད་པའི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་ཅིག་དེ་ག་ནང་བཞིན་གྱི་འགོག་ལམ་མཐོང་སྤང་རྣམ་པ་གཉིས་ཟད་པ་ན། གཉིས་ཟད་པ་ནི་དེ་གཉིས་སོ་ས་རེད། བྱས་ན་འགོག་ལམ་མཐོང་སྤང་གཉིས་ ཟད་པ་ནི། འགོག་པ་མཐོང་སྤང་སྤངས་པའི་ཡོངས་ཤེས་དང་། ལམ་མཐོང་སྤང་སྤངས་པའི་ཡོངས་ཤེས་དེ་གཉིས་སོ། སྡུག་བསྔལ་ག་འདོད་པ་ལ་ཡང་མཐོང་སྤང་སྤངས་པའི་ཡོངས་ཤེས་ག་ཚད་འདུག་གསུམ་འདུག་བ། འདུག་སེ། ཇི་ལྟར་འདོད་པའི་མཐོང་སྤང་སྤངས་པ་ལ་ཡོངས་ཤེས་གསུམ་ཡིན་པ་དེ་བཞིན་དུ། དེ་བཞིན་གོང་མའི་དེ་གསུམ་ཉིད་ཟེར། དེ་བཞིན་དུ་ཁམས་གོང་མ་གཉིས་པོ་གི་མཐོང་སྤང་སྤངས་པའི་ཡོངས་ཤེས་པོ་དེ་ཡང་གསུམ་ཉིད་དེ། ད་ད་གིན་གཅིག་པ་རེད། གོང་མ་གཉིས་པོ་ཡི་བདེན་པ་དང་པོ་གཉིས་ཀྱི་མཐོང་སྤང་ལ་སོགས་པའོ། དེ་བཞིན་དེ་ལྟར་ན་ཁམས་གསུམ་གྱི་མཐོང་སྤང་སྤངས་པའི་ཡོངས་ཤེས་དྲུག་ཏུ་བཞག་གོ། ད་ཡོངས་སུ་ཤེས་པ་གཞན་ཟེར་དུས་ག་ལ་ཡིན་ཞེ་ན། མཐོང་སྤང་སྤངས་པའི་ཡོངས་ཤེས་ལས་གཞན་པ། ཨ་ནི་འགོག་པ་སྤངས་པའི་ཡོངས་ཤེས་ག་ཚད་ཡོད་རེད་ཟེར་ན་གསུམ་ཡོད་རེད། ད་དེ་གི་ད་རྩ་བ་བཅོ་གི་མ་ཀློག་བཞག་གི་ད། འགོག་པ་སྤངས་པ་ལ་ཡོངས་སུ་ཤེས་པ་སྔར་གྱི་དྲུག་པོ་ལས་གཞན། ད་ཚིག་འགྲེལ་བཞིན་དེ་རེད་དོ་གསུངས་ཏེ། ཞོག་ཟེར་ན་ཁམས་གསུམ་གྱི་འགོག་པ་སྤངས་པ་ལ་ཟེར་ན། ད་ཁམས་གསུམ་ལ་བྱེད་ཀྱི་ཡིན་ན། དེ་དང་། འདོད་པའི་གི་ཐ་མ་ཆ་མཐུན་ལྔ་དེ་རེད་བ། འདོད་པའི་གི་ཉོན་མོངས་ཐ་མ་ཆ་མཐུན་ལྔ་སྤངས་པའི་ཆ་ནས་ག་རེ། ཐ་མ་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས། གཟུགས་ཀྱི་ཁམས་གསུམ་ནང་ལ་གཟུགས་ཁམས་སླེབས་ཡོད་རེད། གཟུགས་ཁམས་དེ་ལ་ག་རེ་རེད། ཨ་ནི་གོང་མའི་ཆ་མཐུན་ལ་རེད་པས། གོང་མའི་ཆ་མཐུན་ལ་སྲིད་རྩེ་འགྲོ་བསྡད་ཡོད་ན་ཅི་ཡིན་དྲན་སོང་རེད་པས། དགྲ་བཅོམ་པ་རེད་བ། ཞེ་ན་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས། ད་གང་ཅི་གཟུགས་ཀྱི་སས་བསྡུས་ཀྱི་ཉོན་མོངས་སྤངས་པ་ལབ་དགོས་རེད་བ། འོ་དེ་ལ་ཡང་དེ་རེད་ཤག་དབུས་ཀྱི་ཟག་པ་ཟད་པའི་ཡོངས་ཤེས་བྱས། ད་སྲིད་རྩེ་གི་ཉོན་མོངས་དང་བཅས་པ་སྤངས་འགྲོ་དེ་ག་རེ་ག་རེ། ཟག་པ་ཀུན་ཟད་འགྲོ་བ་རེད། ཟག་པ་ད་སྲིད་རྩེའི་ཉོན་མོངས་སྤངས་ན་འདོད་པ་དང་གཟུགས་ཀྱི་ཉོན་མོངས་སྤངས་པས་ཁྱབ་དགོས་རེད་བ། ད་གྲུབ་མཐའ་གོང་མ་བྱས་ན་འདོད་པའི་ཉོན་མོངས་སྤངས་ན་གཟུགས་ཀྱི་ཉོན་མོངས་སྤངས་པས་ཁྱབ་དགོས་མ་རེད། གཟུགས་ཀྱི་ཉོན་མོངས་སྤངས་ན་ཡང་སྲིད་རྩེའི་ཉོན་མོངས་སྤངས་པས་ཁྱབ་དགོས་མ་རེད་བ། བྱེ་བྲག་སྨྲ་བའི་ལོགས་ཀ་བཞག་དེ་རེད་བ། བྱས་ཙང་ཁམས་གསུམ་གྱི་འགོག་པ་སྤངས་པ་ལས་རིམ་པ་ལྟར། འདོད་པ་དགུ་པ་ཟད་པ་སྤངས་པ་དེ་ལ་ག་རེ་ཟེར་ཞེ་ན། འདོད་པའི་ཉོན་མོངས་སྐབས་དགུ་སྤངས་པ་དེ་ལ་ཐ་མའི་ཆ་མཐུན་ལྔ་ཟད་པར། ཐ་མའི་ཆ་མཐུན་ཆ་དང་མཐུན་པར་ཟད་ཀྱིས་སྤངས་པ། ཐ་མའི་ཆ་མཐུན་ལྔ་སྤངས་པའི་ཡོངས་ཤེས་བྱས། གཟུགས་ཁམས་ཀྱི་ཉོན་མོངས་པ་ཟད་པ་སྤངས་པ་ཟེར་གྱི་དེ་རེད་བ། གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས་བྱས། ཟག་པའམ་འདོད་ཆགས་ཟད་པ་དང་། འདོད་ཆགས་ཟད་པ་དང་། དེ་ནས་གཟུགས་མེད་ཀྱི་ཉོན་མོངས་ཟད་པ་སྤངས་པ་དེ་ལ་ག་རེ་རེད། ཟག་པ་ཀུན་ཟད་པ། འོ་ད་དུ་ཟག་པ་ཀུན་ཟད་པའི་ཀུན་སྦྱོར་ཐམས་ཅད་ཡོངས་སུ་རྟོགས་པའི་ཡོངས་སུ་ཤེས་པའོ། ད་ཡོངས་ཤེས་ཀྱི་གྲངས་ཀ་ཅིག་ཀྱང་ཚར་སོང་བ། ད་རྩོད་པ་ཅིག་ཡིན་ས་རེད། གལ་ཏེ་ཡི་ཁམས་གོང་མ་གཉིས་ཀྱི་མཐོང་སྤང་སྤངས་པའི་ཡོངས་ཤེས་གཉིས་གཅིག་ཏུ་བསྡོམས་པ། འགོག་སྤང་སྤངས་པའི་ཐ་དད་ཞིག་ད་འདི་རེད། ད་ད་གིན་ལབ་པ་དེ་རེད། ཁམས་འགོག་སྤང་ལ་བཤད་ཡོང་དུས་གཟུགས་ཀྱི་ཟག་པ་ཟད་པའི་ཡོངས་ཤེས། འདི་ལབ་ང་སྟབས་བདེ་པོ་བྱས་ན། གཟུགས་ཀྱི་འགོག་སྤང་སྤངས་པའི་ཡོངས་ཤེས་དང་། གཟུགས་མེད་ཀྱི་འགོག་སྤང་སྤངས་པའི་ཡོངས་ཤེས་ཟེར་ལོགས་ཀ་ཞིག་འདུག་དེ་གི་ཡ་གི་མཐོང་སྤང་སྤངས་པའི་ཡོངས་ཤེས་བཤད་ཡོང་དུས་སྒང་ལ་ཡང་གཟུགས་ཁམས་དང་གཟུགས་མེད་གཉིས་ཀ་ལ་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་འགོག་པ་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་གཅིག་ཟེར་ནས་གསུམ་མ་ནས་བཞག་གི་མི་འདུག་ཡང་མིན་ན་ད་གིན་འགོག་སྤང་ལ་སྦྱར་ན་བྱས་ནས་གཟུགས་ཀྱི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས། གཟུགས་ཀྱི་འགོག་པ་མཐོང་སྤང་སྤངས་པའི་ཡོངས་ཤེས། གཟུགས་ཀྱི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་བྱས་ནས་གསུམ། གཟུགས་མེད་ཀྱི་སྡུག་ཀུན་མཐོང་སྤང་སྤངས་པའི་ཡོངས་ཤེས། གཟུགས་མེད་ཀྱི་འགོག་པ་མཐོང་སྤང་སྤངས་པའི་ཡོངས་ཤེས། གཟུགས་མེད་ཀྱི་ལམ་མཐོང་སྤང་སྤངས་པའི་ཡོངས་ཤེས་གསུམ་ལོགས་ཀ་མེད་ཁར་གཅིག་རེད། གཟུགས་དང་གཟུགས་མེད་གཉིས་ལ་འགོག་སྤང་ལ་བཤད་ཡོང་དུས་གཟུགས་ཀྱི་ཟག་པ་ཟད་པ། གཟུགས་ཀྱི་འགོག་སྤང་སྤངས་པའི་ཡོངས་ཤེས། གཟུགས་མེད་ཀྱི་འགོག་སྤང་སྤངས་པའི་ཡོངས་ཤེས་གཅིག་པ་ར་ཁོ་མིང་བཏགས་སྟངས་ལོགས་ཀ་བཞག་སོང་ཟེར་ན། དེ་འདྲ་གི་མ་རེད། ད་འདིར་ད་མི་འདྲ་རྒྱུ་མཚན་ག་རེ། ད་ང་མདོ་སྡེ་ནས་བཤད་ན། ཁོ་གཉེན་པོ་ལོགས་ཀ་ཡོད་རེད། རེད་བ། འགོག་སྤང་ལ་ཡང་གཉེན་པོ་ལོགས་ཀ་ཡོད་རེད། མཐོང་སྤང་ལ་ཡང་ད་གིན་ང་ཚོ་ཤེས་བཟོད་སྐད་ཅིག་མ་16་སྐད་ཅིག་བཤད་ཡོང་དུས། ད་ཤེས་བཟོད་སྐད་ཅིག་མ་15་ཟེར་དགོས་རེད། 15་ལབ་ཡོང་དུས་སྒང་ལ་ཡང་། ཁམས་གོང་མ་གཉིས་ཀྱི་སྡུག་ཀུན་མཐོང་སྤང་སྤངས་པ་ལ་ཡང་། སྐད་ཅིག་མ་མཐོང་ལམ་སྐད་ཅིག་མ་གཅིག་ཡོད་མ་གཏོགས་ལོགས་ཀ་ཡོད་མ་རེད། བྱས་ཙང་གཉེན་པོ་གཅིག་ཡིན་སོང་ཙང་། ཁོ་ཟད་པ་དེ་ཡང་ལོགས་ཀ་ཡོད་མ་རེད། གཟུགས་ཀྱི་ཟག་པ་དང་གཟུགས་མེད་ཀྱི་ཟག་པ་གཉིས་པོ་སྤོང་བྱེད་ཀྱི་གཉེན་པོ་ལོགས་ཀ་ཡིན་སོང་ཙང་དེ་སྤངས་པའི་ཡོངས་ཤེས་དེ་ཡང་ལོགས་ཀ་ཡོང་གི་རེད། ད་ལན་དེ་འདྲ་ཅིག་ཡིན་པ་ཡོད་དྲན་སོང་། དྲི་བ་དེ་ཅིག་ཐ་དད་དུ་ཕྱེ་ཞེ་ན། འགོག་སྤང་ནི་ཁམས་གོང་མ་གཉིས་ན་ས་དང་། ས་དང་ས་ན་འགོག་སྤང་སྐབས་སྒོ་དགུ་ཡི་གཉེན་པོ་བར་ཆད་མེད་ལམ་མེད་པ་དང་། རྣམ་གྲོལ་གྱི་ཉེར་བསྡོགས་མི་ལྕོགས་མེད་པ་ལ་སོགས་པ་ཟག་མེད་དང་། ཟག་བཅས་ཀྱི་གཉེན་པོ་ཉེར་བསྡོགས་ལ་སོགས་པ་འདོད་པ། ཨ་ནི་སྒོ་དགུ་ཡོད་པས་གཉེན་པོ་ཐ་དད་པའི་ཕྱིར་དང་དེ་ག་རེད་དོ། འོ་འདི་ཚོ་བྱས། མཐོང་སྤང་རྣམས་ཀྱིས་ནི་གཟུགས་ན་སྤྱོད་པའི་གཉེན་པོ་རྗེས་བཟོད་ལ་སོགས་པ་དེ་དག་གིས་ཁོ་ན་གཟུགས་མེད་ཀྱི་མཐོང་སྤང་གི།